བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་ཆེན་ཝཱ་ར་ཎ་སི་ནང་ལ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་དབང་སྩལ་གནང་མཛད་པའི་རྗེས་སུ། ཝཱ་ར་ཎ་སི་གྲོང་ཁྱེར་འདིའི་ནང་ཡོད་པའི་སཾ་སྐྲྀཏ་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཞིག་ལོ་220་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཕེབས་ཏེ་གསུང་བཤད་གནང་བའི་རྗེས་སུ། རེ་ཞིག་གནས་མཆོག་ཝཱ་ར་ཎ་སི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་ཡོད་པ་རེད། དེ་ཡང་རྒྱ་གར་འཕགས་ཡུལ་གྱི་ནང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་ཡུལ་གནས་ཁྱད་པར་ཅན་ཝཱ་ར་ཎ་སི་ནང་ལ། བོད་ཆོས་ལྡན་ཞིང་གི་འདི་ཕྱིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསུང་ཆོས་ར་བའི་ནང་ལ། བྱེས་ཀྱི་གདན་ས་ཁག་གི་མཁན་པོ་བླ་སྤྲུལ་རྣམ་པ་དང་དགེ་འདུན་གྱི་སྡེ། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་དང་། དེ་བཞིན་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཡོང་བའི་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་ཉིན་གྲངས་ལྔ་ཙམ་གྱི་རིང་ལ། གཙོ་བོ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་སྐབས་སུ། ༸གོང་ས་མཆོག་ནས་བཀའ་སློབ་ཕེབས་གསལ། བྱས་ཙང་ང་ཚོ་ཚང་མ་ལོ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན། ང་ཚོ་མི་ཡིན་པ་གཅིག་པ་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། བྱས་ཙང་འོ་ཁྱེད་རང་ཚོ་ད་དེ་རིང་འདིར་ང་ཚོ་ཉི་མ་ཁ་ཤས་ཤིག་འདུས་ནས་སྐད་ཆ་བྱུང་བཞག་པ་འདིའི་སྟེང་གི་སྙིང་པོ་དེ་སེམས་པ་བཟང་པོ་བྱེད་ཡག་ཅིག་དང་ཡ་རབས་བྱེད་ཡག་ཅིག་གལ་ཆེན་པོ་རེད་ཟེར་ནས་ད་བཤད་བསྡད་ཡག་འདི། ཁྱེད་རང་ཚོ་ཕྱོགས་དང་མཚམས་སུ་ཕར་གྱེས་ཚར་བའི་མཚམས་ལ་ཡ་ད་སོ་སོ་སོའི་ངོ་ཤེས་གཅིག་ལ་གཉིས་འདུས་བྱས་བྱས། དེ་འདྲའི་གི་ད་འབད་རྩོལ་ཏོག་ཙམ་བྱེད་ཐུབ་ན། སྤྱིའི་འཛམ་བུ་གླིང་འདི། ང་ཚོ་ད་མི་སྡེ་ཟེར་བ་རེད། མི་སྡེ་འདི་འདི་ཚང་མ་ལོག་གི་གཅིག་འགྲིག་གི་མི་འདུག་ཟེར་བཤད་བསྡད་ཡོད་རེད། ད་གཅིག་འགྲིག་གི་མི་འདུག་གཅིག་ཚང་གི་མི་འདུག་ཟེར་མང་པོས་ད་བཤད་བསྡད་ཡོད་རེད། ད་མ་ཚང་བ་དེ་ཚང་བཟོ་དགོས་ཡ་ཅིག་མ་ཚང་བ་དེ་ཁ་སྐོང་དགོས་ཡ་ཅིག་ཆགས་ཡོད་པ་ཡིན་དུས། འདི་ཀྱང་ཚང་མ་ལོག་དགོངས་པ་བཞེས་རོགས་གནང་ཟེར་གཅིག་ཞུ་ཡི་འདོད་བྱུང་། ཡང་༸གོང་ས་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ནང་ཡོད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ནི་དེང་སྐབས་འཛམ་གླིང་གི་ནང་ལ་སངས་རྒྱས་ཀྱི་ཆོས་རྒྱ་ཆེ་ཤོས་དང་སྤུས་དག་ཤོས་ཡིན་པ་གསལ་པོ་རེད་ཅེས་གསུངས་པ་དང་། ས་དེ་འདྲ་ཡིན་དུས་ང་རང་ཚོ་བཀའ་འགྱུར་བསྟན་འགྱུར་ལ་བརྩི་བཀུར་བྱེད་མཁན་ང་རང་ཚོ་ཡོངས་རྫོགས་ལོག་གི་སོ་སོའི་ཕ་མེས་ཀྱི་ཆོས་དེ། ལོ་སྟོང་ཕྲག་སྔོན་ནས་བྱུང་བསྡད་པའི་ཆོས་བརྒྱུད་རྙིང་པ་ཅིག་ཡིན་པ་ཙམ་དུ་མ་ཟད་པའི། ད་ལྟ་དུས་རབས་21པའི་དུས་ཚོད་འདི་སྒང་ལ་རན་པོ་ཡོད་པ་ཅིག་དང་དགོས་མཁོ་ཡོད་བསྡད་པ་ཅིག་ཡིན་པ་འདི་ངོས་འཛིན་བྱས་བྱས། ད་སོ་སོའི་ཕ་མེས་ཀྱི་གཅེས་ནོར་འདི་བདག་པོ་རྒྱག་ཡ་འདི་གལ་ཆེན་པོ་རེད། དེར་བརྟེན་༸གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་བྱེད་མཁན་སྤྱི་དང་ལྷག་པར་དུ་བོད་ཆོས་ལྡན་ཞིང་གི་ནང་པ་ཚོས་བཀའ་འགྱུར་བསྟན་འགྱུར་འདི་ཕྱག་མཆོད་འབུལ་བྱེད་ས་ཙམ་མ་ཡིན་པར། དེང་དུས་ཤེས་ཡོན་དང་མཉམ་དུ་སངས་རྒྱས་ཀྱི་ཆོས་ཀྱི་གོ་རྟོགས་དེ་ཡང་འདྲ་མཉམ་གོང་འཕེལ་གྱི་ཐོག་ནས་ཉམས་ལེན་བྱེད་དགོས་པའི་བཀའ་སློབ་ཟབ་མོ་གནང་ཡོད་པ་རེད། དེ་ཡང་གསུང་ཆོས་ཀྱི་རྗེས་སུ་ད་རེས་གནས་ཆེན་ཝཱ་ར་ཎ་སིར་འཛོམས་པའི་ཆོས་ཞུ་བ་ཡོངས་དང་ལྷག་པར་དུ་རི་བོ་དགེ་ལྡན་པའི་དགེ་འདུན་གྱི་སྡེ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་མགོན་སྐྱབས་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་གསོལ་འདེབས་སུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་སྩལ་གནང་མཛད་པའི་སྔོན་དེར་ཚེ་དབང་གི་ཕན་ཡོན་གྱི་སྐོར་ལ་བཀའ་སློབ་གནང་སྟེ། དེ་ཡང་ཚེ་དབང་ཞུས་ཏེ་མི་ཚེ་བཟང་པོ་ཞིག་སྐྱེལ་དགོས་པ་དེ་ནི་རང་ཉིད་ཀྱི་འཕྲལ་སེལ་གྱི་བདེ་སྐྱིད་ཙམ་མ་ཡིན་པར་གཞན་ཕན་གྱི་ཀུན་སློང་བཟང་པོ་ཞིག་བརྒྱུད་ནས་མི་ཚེ་དོན་དང་ལྡན་པ་ཞིག་བྱུང་བ་དེ་ནི་ཚེ་སྒྲུབ་མཆོག་ཡིན་ཞེས་བཀའ་སློབ་གནང་བའི་རྗེས་སུ་སྒྲོལ་དཀར་གྱི་ཚེ་དབང་སྩལ་གནང་མཛད་ཡོད་པ་རེད། མཆོག་ཚེ་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གནས་ཆེན་ཝཱ་ར་ཎ་སིར་གསུང་ཆོས་ཀྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ཕྱི་ཚེས་17གྱི་ཉིན་མོ་གནས་ཆེན་ཝཱ་ར་ཎ་སིའི་ནང་ལ་སཾ་སྐྲྀཏ་ཀྱི་གཙུག་ལག་སློབ་གཉེར་ཁང་དེ་དབུ་བརྙེས་ནས་ལོ་ངོ་220་འཁོར་བའི་དུས་དྲན་གྱི་དམིགས་བསལ་མཛད་སྒོའི་ཐོག་ལ་ཇི་ལྟར་གདན་ཞུ་གསོལ་འདེབས་ལྟར་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་མཆོག་གིས་བཀའ་སློབ་ཕེབས་གསལ། ལེགས་སྦྱར་གཙུག་ལག་སློབ་གྲྭ་ད་ལོ་200་ལྷག་ཕྱིན་པ་ཞིག་སློབ་གྲྭ་དེ་དེ་རིང་ཐུགས་སུ་མཇལ་གོ་སྐབས་བྱུང་བ་རེད། ཧ་ཅང་དགའ་པོ་བྱུང་། ཕྱོགས་གཅིག་ནས་ད་ང་ཚོའི་ད་མཐོ་རིམ་སློབ་གྲྭ་དེའི་ཨ་མའི་བཟོ་ཆགས་བསྡད་པ་རེད། ད་འགོ་སྟོད་ད་དེའི་སློབ་སྦྱོང་བྱེད་ག་ཡོང་། དེ་ནས་གཞི་ནས་ད་ཕར་ང་ཚོ་ད་གཙུག་ལག་སློབ་གྲྭ་ཟུར་དུ་ཕར་ཕྱེ་བྱས་ད་རང་མགོ་དུ་ཕར་སོང་ནས་ཐོན་བྱས་ཡོང་བསྡད་ཀྱི་ཡོད་རེད། ད་ཡ་རབས་ཅིག་ཡ་རབས་གཞུང་བཟང་པོ་ཟེར་བྱས་པ་ཡིན་ན། སོ་སོ་རང་ཉིད་རང་མགོར་ག་རུ་ཐོན་ཡོད་པ་ཡིན་ནའི་དང་པོའི་མ་དེ་ལ་ག་དུས་ཡིན་ནའི་ད་བཀའ་དྲིན་བརྗེད་ཐབས་མེད་པ་ཅིག་དང་། ཨ་ནི་དྲིན་གཟོའི་བསམ་བློའི་ཐོག་ནས་ཨ་ནི་ག་དུས་ཡིན་ནའི་ད་ག་སོགས་རེད་པའི་གུས་འདུད་བྱེད་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་རྒྱ་གར་གྱི་དབར་འབྲེལ་བ་དེ་ནི་བླ་མ་དང་སློབ་མའི་འབྲེལ་བ་ཞིག་ཆགས་ཡོད་ཅེས་དང་། འོན་ཀྱང་རྒྱ་གར་གྱི་ནང་ལ་ནང་ཆོས་ཉམས་རྒུད་པའི་སྐབས་སུ་བོད་ཀྱིས་སངས་རྒྱས་ཀྱི་ཆོས་དེ་མི་ཉམས་རྒྱུན་འཛིན་བྱས་པའི་ཆ་ནས། ང་ཚོ་བོད་པ་ནི་རྒྱ་གར་གྱི་ཡིད་རྟོན་རུང་བའི་སློབ་མ་ཞིག་ཡིན་པ་ཁུངས་སྐྱེལ་བྱས་ཡོད་ཅེས་གསུངས་པ་བཅས། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཆེན་ཝཱ་ར་ཎ་སི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རེས་ཨ་མི་རི་ཀའི་ནང་རྒྱལ་དོན་འཚམས་འདྲིར་འབྱོར་བའི་སྐབས་འདིར། ཡུལ་གཉིས་ཀྱི་དབར་འབྲེལ་ལམ་དེ་ལ་བཟང་ཕྱོགས་ཀྱི་རྣམ་པ་གསར་པ་ཞིག་ཐོན་པའི་རེ་འདུན་བྱེད་ཀྱི་ཡོད་པ་དང་། དུས་མཉམ་དུ་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཧུའུ་ཅིན་ཐའོ་གི་ལྟ་སྐོར་འདིའི་དུས་རིང་ལ་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་དང་ཆབས་ཅིག་ཨ་མི་རི་ཀའི་གཞུང་གིས་ཀྱང་བོད་ཀྱི་གནད་དོན་དེ་མ་བརྗེད་པ་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཉིན་གྲངས་བཞིའི་རིང་ལ་རྒྱལ་དོན་འཚམས་འདྲིར་འབྱོར་ཡོད་པ་དང་། སྲིད་འཛིན་ཧུའུ་ཅིན་ཐའོ་ཡིས་ད་རེས་ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱི་དབར་ལ་ཁ་གཏད་འཐབ་རྩོད་མ་ཡིན་པར་མཉམ་འབྲེལ་གྱི་འབྲེལ་ལམ་ཞིག་འཛུགས་ཐབས་ཀྱི་དམིགས་ཡུལ་གྱི་ཐོག་ནས་ད་རེས་འཚམས་འདྲིར་འབྱོར་ཡོད་ཀྱང་། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་དངུལ་ལོར་འཛའ་ཐང་ཇེ་མཐོར་གཏོང་རྒྱུར་གནོན་ཤུགས་སྤྲོད་ཐབས་སུ་དམིགས་པའི་ཁྲིམས་དོན་གྲོས་ཆོད་ཞིག་བཞག་པའི་ཐོག་ནས། ད་རེས་སྲིད་འཛིན་ཨོ་བྷ་མ་དང་ཧུའུ་ཅིན་ཐའོ་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་འདིའི་ཐོག་ལ་དཔལ་འབྱོར་དང་ཚོང་འབྲེལ་གནད་དོན་ཐོག་ལ་གླེང་མོལ་ཤུགས་ཆེ་གནང་ངེས་ཡིན་པ་མངོན་གསལ་ཆགས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་རོ་བྷར་གྷིབས་ཀྱིས་བརྗོད་དོན། We have some direct ཡུལ་གཉིས་ཀྱི་དབར་ལ་ཕྱོགས་གཉིས་ཀར་ཁེ་ཕན་ཆེ་བའི་འབྲེལ་ལམ་ཞིག་ཡོད་པ་དང་། དུས་མཉམ་དུ་དཀའ་ཚེགས་ཅན་གྱི་གནད་དོན་འགའ་ཞིག་ཀྱང་ཡོད་པ་འདི་ཚོའི་ཐོག་ལ་སང་ཉིན་དབུ་ཁྲིད་རྣམ་གཉིས་ཀྱིས་བཀའ་མོལ་གནང་གི་རེད། 汇率政策是负责任的。 ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ད་རེས་སྲིད་འཛིན་ཧུའུ་ཅིན་ཐའོ་གི་འཚམས་འདྲི་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་ཕན་ཚུན་ཡིད་ཆེས་ཀྱི་འབྲེལ་ལམ་སྲ་བརྟན་ཞིག་འཛུགས་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཧུའུ་ཅིན་ཐའོ་གི་འཚམས་འདྲི་འདི་ནི་དེ་སྔ་ལོ་ངོ་30སྔོན་དུ་ཏེང་ཞའོ་ཕིང་གི་འཚམས་འདྲི་དེ་ཡིས་ཡུལ་གཉིས་ཕན་ཚུན་གྱི་དབར་ལ་འབྲེལ་ལམ་གྱི་སྒོ་ཞིག་ཕྱེ་ཡོད་པ་དང་འདྲ་མཚུངས་ལྟ་བུའི་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྣམ་གཉིས་ཀྱི་ཆེས་མཐོའི་ལྷན་འཛོམས་འདིའི་ཐོག་ལ། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དབར་གྱི་འཁོན་འཛིན་གྱི་གནད་དོན་དང་། དེ་བཞིན་ཨ་མི་རི་ཀས་ཐའེ་ཝན་ལ་དྲག་ཆས་གོ་མཚོན་ཚོང་འབྲེལ་བཅས་ཀྱི་ཐོག་ལ་བཀའ་འཁྲོལ་གནང་འཆར་ཡིན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡང་གླེང་སློང་བྱེད་སྲིད་པའི་རེ་ཞུ་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རེས་ཨ་མི་རི་ཀའི་ས་ཐོག་ཏུ་འབྱོར་བའི་ཉིན་མོ་དེར། བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་གིས་ཧུའུ་ལ་ངོ་རྒོལ་གྱི་སྦྱར་ཡིག་སྣ་ཚོགས་འཁྱེར་ཏེ། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། རྒྱ་ནག་གིས་བོད་ཀྱི་ཐོག་ལ་བཙན་གནོན་གྱི་སྲིད་བྱུས་དེ་ལ་མཚམས་འཇོག་བྱེད་དགོས་ཅེས་སྐད་འབོད་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གི་འཚམས་འདྲི་འདིའི་དུས་རིང་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་གནང་མཁན་ཚོགས་པ་གྲས་བོད་རང་བཙན་སློབ་ཕྲུག་ཚོགས་པའི་འགོ་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་དོན། ད་ད་རིང་ང་ཚོ་འདི་བོད་པ་མང་པོ་ཅིག་འཛོམས་དགོས་པའི་རྒྱུ་མཚན་གཙོ་བོ་དེ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་སྲིད་འཛིན་ཨོ་བྷ་མ་མཉམ་དུ་ལ་ཚོགས་འདུ་ཚོགས་ག་ད་རིང་ཆུ་ཚོད་4པ་ལ་འབྱོར་གྱི་འདུག་བྱས་ཙང་ད་ང་རང་ཚོ་བོད་པ་མང་པོ་ཅིག་ཨ་ནི་ཨ་རིའི་གི་ད་རྒྱལ་ས་ཝ་ཤིང་ཊོན་གཡས་གཡོན་བྱས། ནིའུ་ཡོག་བྱས། ས་གནས་མང་པོ་ཅིག་ནས་ད་གཙོ་བོ་ས་གནས་གཞོན་ནུ་ལྷན་ཚོགས་བྱས་ར་བ། བོད་རང་བཙན་སློབ་ཕྲུག་ཚོགས་པ་བྱས། ཨ་ནི་ཌི་སི་གི་ས་གནས་ཀྱི་སྒྲིག་འཛུགས། ང་ཚོ་མཉམ་རུབ་ཀྱི་ཐོག་ནས་བོད་པ་མང་པོ་ཅིག་འདིར་འཛོམས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ང་ཚོ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་འོག་ལ་ར་བ། ད་ལྟ་ང་ཚོ་ལ་ཆོས་དད་རང་དབང་ཡོད་མ་རེད། སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཨ་ནི་དམིགས་བསལ་གྱི་བོད་ཀྱི་ས་ཁུལ་འདི་གའི་ཚང་མ་ནས་ད་རྦད་ཁོ་ར་གཏེར་སྔོག་འདོན། ནོར་ལོངས་སྤྱོད་ཡོད་ཚད་ཚང་མ་འཕྲོག་བྱས། རྒྱ་ནག་གཞུང་གིས་མར་ད་བཅོམ་བྱས་མར་འཁྱེར་འགྲོ་གི་ཡོད་རེད། འདི་གི་དམིགས་བསལ་གྱི་བོད་པའི་ཁོར་ཡུག་ལ་བརྡབ་གསིག་བཏང་བྱས། བོད་ཀྱི་ཁོར་ཡུག་དེ་བརྡབ་གསིག་འགྲོ་དུས་ཙམ་པ་ལ་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་ལ་གནོད་སྐྱེལ། དེ་འདྲས་ཀྱི་ཚབས་ཆེན་པོའི་ལས་ཀ་ཅིག་ད་རྒྱ་ནག་གཞུང་གིས་བྱས་བསྡད་ཡོད་པ་སོང་ཙང་། འདི་གའི་ཆ་ཚང་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་རྣམ་པ་སྟོན་ཡས་ཤུགས་ཆེན་པོ་ཅིག་ཡོང་ཡས་ཆེད་དུ་ཨ་ནི་ད་རིང་འདིར་ངོ་རྒོལ་བྱེད་ག་བཅར་བ་རེད། ད་རེས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་དང་མཉམ་དུ་ད་རེས་ཆེས་མཐོའི་ལྷན་འཛོམས་ཀྱི་ཐོག་ལ་བོད་དོན་གྱི་ཐོག་ལ་གླེང་སློང་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་མགྲིན་ཚབ་པ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་དོན། We are here with our Tibetans and our American supporters from all over the United States. ང་ཚོས་དེ་རིང་སྐད་འབོད་བྱེད་དགོས་དོན་ནི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་འཛམ་གླིང་ཡོངས་ལ་རྒྱ་ནག་འདི་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་ཁུངས་སྐྱེལ་བྱེད་མ་ཐུབ་པ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། དེ་བཞིན་ཧུའུ་ཅིན་ཐའོ་གིས་བོད་ཀྱི་ཐོག་ལ་ཆེས་གདུག་རྩུབ་ཅན་དང་བཙན་གནོན་དབང་ཤེད་ཅན་གྱི་དབང་སྒྱུར་བྱེད་སྟངས་དེ་ལ་འགྱུར་བ་ཕྱིན་མེད་ཙང་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད། Change to repressive and authoritarian state. འོན་ཀྱང་བཙན་བྱོལ་བོད་མི་རྣམས་ཀྱིས་རང་དབང་རྒྱལ་ཁབ་ཞིག་གི་ནང་ལ་བོད་དོན་གྱི་ཆེད་དུ་སྐད་འབོད་བྱེད་རྒྱུའི་རང་དབང་དང་ལས་འགན་ཡོད་པ་དེ་དང་ལེན་བྱེད་ཀྱི་ཡོད་ཅེས་ ལས་འགུལ་བ་བསོད་ནམས་དབང་འདུས་ལགས་ཀྱིས་གསུངས་གསལ། གཞུང་ཚབ་མདུན་ལ་སྐད་འབོད་རྒྱག་ཡ་དེ་ང་རང་ཚོ་གི་ཐོབ་ཐང་དང་ལས་འགན་ཡིན་བསམ་གྱི་འདུག་ང་རང་སྒེར་ཐོག་ནས་ཚོར་བ་དངོས་གནས་ཁོ་རང་ཧང་སང་ཡ་གི་སྤོབས་པ་སྐྱེ་གི་འདུག་ག་ཅི་ན་ན་བོད་ནང་ལ་འདི་ཐོབ་ཐང་དེ་ཡོད་མ་རེད། དེ་སྐད་གཅིག་དོན་དག་ལ་སྐར་མ་གཅིག་ནང་ལ་མི་ཟིན་ལོ་14་15་15་ད་གོ་རེད། ད་ལན་དེ་ང་ཚོ་ཉི་མ་གང་ཚ་སྐད་རྒྱག་ཡ་ཉི་མ་གཉིས་ཉི་མ་གསུམ་དེ་འདྲའི་རང་དབང་མང་པོ་ཅིག་ལུང་པ་ཨ་རི་ནང་ལ་ཡོད་རེད། དམིགས་བསལ་གྱི་བཙན་བྱོལ་ནང་ལ་རང་དབང་དེ་ཡོད་རེད། ཨ་ནི་རང་དབང་དེ་ང་ཚོ་གི་ད་བོད་པ་ག་པར་ཡོད་པ་ཡིན་ན་བཙན་བྱོལ་ནང་ལ་དེ་རང་དབང་དེ་ལེན་བྱས་གོ་སྐབས་དེ་ལེན་བྱས་ང་རང་ཚོ་སྐད་རྒྱག་ཡ་དེ་དངོས་གནས་ཁོ་རང་ང་རང་ཚོ་གི་ལས་འགན་དང་ཨ་ནི་འགན་ཡིན་བསམ་ནས་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེར་བརྟེན་བཙན་བྱོལ་བོད་མི་རྣམས་ཀྱིས་ད་རེས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གི་འཚམས་འདྲི་འདིའི་ཐོག་ལ་བོད་རྒྱ་གཉིས་ཕན་གྱི་གྲོས་མཐུན་ཐག་གཅོད་ཞིག་ཡོང་ཐབས་སུ་བོད་རྒྱའི་དབར་ལ་ཞི་བའི་གྲོས་མོལ་དེ་དག་འཕྲལ་དུ་བསྐྱར་གསོ་བྱེད་རྒྱུར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་རྒྱ་ནག་གི་སྲིད་འཛིན་ལ་བརྒྱུད་སྐུལ་གནང་རྒྱུར་དུས་ཚོད་ཧ་ཅང་རན་པ་དང་གལ་འགངས་ཆེན་པོ་ཞིག་ཡིན་པའི་ཡིད་ཆེས་གནང་གི་ཡོད་པ་རེད། བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊུ་ནི་སི་ཡའི་ནང་ལ་བང་གྱེན་ལོག་བྱས་ཏེ་སྲིད་འཛིན་དེ་ཡུལ་དེ་ནས་ཕྱིར་འབུད་བཏང་བའི་རྗེས་སུ་མཉམ་འབྲེལ་སྲིད་གཞུང་ཅིག་གསར་འཛུགས་བྱས་པའི་གསལ་བསྒྲགས་བྱས་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ཡུལ་དེའི་ནང་གི་དུས་ཟིང་གནས་ཚུལ་འདི་ཡིས་ཨ་རབ་ཡུལ་ཁག་མངའ་ཁུལ་གཞན་ཁག་གི་ནང་ལ་ཡང་ཤུགས་རྐྱེན་བྱེད་སྲིད་པའི་ཚོད་དཔག་གནང་ཡོད་པ་རེད། ཊུ་ནི་སི་ཡའི་སྲིད་འཛིན་བན་ཨ་ལི་རང་རྒྱལ་ནས་བྲོས་བྱོལ་དུ་ཕྱིན་པའི་རྗེས་སུ་ཡང་མི་མང་ཚོས་ཁོང་ཁྲོ་ཆེན་པོས་བདེ་འཇགས་ཉེན་རྟོག་པར་ཁ་གཏད་འཐབ་འཛིང་བྱས་ཏེ། ད་ལྟའི་གཞུང་འཛིན་དམངས་གཙོ་ཚོགས་པ་དེ་མཉམ་འབྲེལ་སྲིད་གཞུང་གསར་པ་འདིའི་ནང་ལ་མཉམ་ཞུགས་བྱས་ན་འགྲིག་མིན་གྱི་ངོ་རྒོལ་སྐད་འབོད་ངར་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་ངོ་རྒོལ་བ་ཏཱ་རིག་མོ་ཧམ་མད་ཀྱིས་བརྗོད་དོན། Il appartient à Tunis. ང་ཚོའི་རེ་འདུན་གཙོ་བོ་འདི་ནི་གཞུང་འཛིན་ཚོགས་པ་དེ་ཕྱིར་འབུད་བཏང་ནས་རྒྱལ་ཁབ་འདི་བསྐྱར་དུ་འགོ་འཛུགས་བྱེད་རྒྱུ་དང་། ཚོགས་པ་གསར་བ་ཞིག་སྒྲིག་འཛུགས་བྱེད་ཡ་ལ་ང་ཚོར་དུས་ཚོད་ཕྲན་བུ་དགོས་ཀྱི་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱལ་སའི་ནང་ལ་མི་མང་སྟོང་ཕྲག་མང་པོས་གཞུང་འཛིན་ཚོགས་པར་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ། བདེ་འཇགས་ཉེན་རྟོག་པས་ཆུ་མདའ་བརྒྱབ་པ་དང་མིག་ཆུ་དུག་རླངས་བཏང་སྟེ་བཀག་འགོག་བྱས་ཡོད་པ་རེད། ད་རེས་ཊུ་ནི་སི་ཡའི་མི་མང་ཚོས་ངོ་རྒོལ་མུ་མཐུད་བྱས་པའི་རྗེས་སུ། السادة الوزراء، السادة والسيدات. སྲིད་བློན་སྐུ་ཞབས་མོ་ཧམ་མད་གྷ་ནུ་ཆི་ཡིས་གཞུང་འཛིན་ཚོགས་པའི་གཙོ་བཟུང་གི་འོག་ལ་རྒྱལ་ཡོངས་གཅིག་སྒྲིལ་སྲིད་གཞུང་ཞིག་གསར་འཛུགས་བྱས་པའི་གསལ་བསྒྲགས་བྱས་ཡོད་པ་རེད། ཊུ་ནི་སི་ཡ་ཡུལ་འདིའི་ནང་ལ་ཉེ་ཆར་ཟླ་བ་གཅིག་ཙམ་གྱི་རིང་ལ་མི་མང་གིས་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་པའི་མཇུག་འབྲས་སུ། རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཟི་ནི་ཨ་བི་དིན་བན་ཨ་ལི་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། ཉིན་གྲངས་60འི་ནང་ཚུད་ལ་སྲིད་འཛིན་འོས་འདེམས་གསར་དུ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཀྱང་། མི་མང་ཚོ་འདོད་བློ་ཁེངས་པ་ཞིག་བྱུང་མེད་པའི་རྟགས་མཚན་དུ། རེས་གཟའ་མིག་དམར་གྱི་ཉིན་མོ་མི་མང་གིས་མཉམ་འབྲེལ་སྲིད་གཞུང་གསར་པ་དེ་ལ་ངོ་རྒོལ་བྱས་པའི་རྗེས་སུ། བློན་ཆེན་གསུམ་གྱིས་དགོངས་ཞུ་བྱེད་དགོས་བྱུང་ཡོད་པ་རེད། དེའི་བར་ན་ད་རེས་ཊུ་ནི་སི་ཡ་ཡུལ་གྱི་ནང་ལ་མི་མང་གིས་ངོ་རྒོལ་བྱས་ཏེ་གཞུང་སྲིད་འཕོ་འགྱུར་བཏང་བའི་གནས་ཚུལ་འདིའི་རྗེས་སུ། ཨ་རབ་རྒྱལ་ཁབ་མང་པོའི་ནང་ལ་སྲིད་དབང་སྒེར་འཛིན་པའི་འགོ་ཁྲིད་ཀྱི་འོག་ལ་བཙན་གནོན་གདུག་རྩུབ་ཆེ་བའི་སྲིད་གཞུང་དེ་དག་ཚང་མར་འཇིགས་སྣང་གི་ཚོར་བ་གསར་བ་ཞིག་བྱུང་ཡོད་པར་བརྟེན། སྲིད་དོན་དཔྱད་ཞིབ་པ་ཁག་གིས་བྱང་ཕྱོགས་ཨ་ཧྥེ་རི་ཀ་མངའ་ཁུལ་གྱི་ནང་ལ་རྒྱལ་ཁབ་གཞན་ཁག་གི་ཐོག་ལ་ཡང་ཤུགས་རྐྱེན་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རེས་ཨ་མི་རི་ཀའི་ནང་རྒྱལ་དོན་འཚམས་འདྲིར་འབྱོར་བའི་ཉིན་མོ་འདིར། ཐའེ་ཝན་གྱིས་མེ་ཤུགས་འབར་མདེལ་ཞིག་ཚོད་ལྟ་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཐའེ་ཝན་གྱི་ཚོད་ལྟ་འདི་ནི་ཐའེ་ཝན་གྱི་བདེ་སྲུང་གི་ནུས་ཤུགས་དེ་རྔམ་སྟོན་བྱས་པ་ཞིག་ཡིན་སྲིད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཐའེ་ཝན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ས་ཐོག་དང་གནམ་ཐོག་གཉིས་ཀ་ནས་གློད་གཏོང་བྱས་པའི་མེ་ཤུགས་འབར་མདེལ་19་ཚོད་ལྟ་བྱས་པ་འདིའི་ཐོག་ལ་སྲིད་འཛིན་མ་ཡིང་ཅུའུ་ཡིས་དངོས་སུ་གཟིགས་རྟོག་གནང་ཡོད་པ་དང་། མེ་ཤུགས་འབར་མདེལ་འགའ་ཞིག་དམིགས་འབེན་གྱི་ཐོག་ལ་མ་ཕོག་པའི་རྐྱེན་གྱིས་ཁོང་རང་ཕྲན་བུའི་ཐུགས་བློ་མི་ཁེངས་པ་བྱུང་བ་དེས། གལ་སྲིད་རྒྱ་ནག་གི་ཕྱོགས་ནས་གཏོར་རྒོལ་ཞིག་བྱུང་ཚེ། ཐའེ་ཝན་གྱིས་རང་སྲུང་བྱེད་རྒྱུར་གྲ་སྒྲིག་ཡོད་མེད་ཀྱི་ཐད་ལ་བློ་དོགས་ཡོང་གཞིར་གྱུར་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱིས་ལོ་ངོ་10འི་རྗེས་སུ་ད་རེས་ཐོག་མར་གསར་འགོད་པའི་མདུན་ཡོངས་གྲགས་ཐོག་ལ་མེ་ཤུགས་འབར་མདེལ་གྱི་ཚོད་ལྟ་བྱས་པ་དེ་ནི། ཉེ་ཆར་རྒྱ་ནག་གི་ཆེས་ཐོན་གསར་མཁའ་དམག་འཐབ་འཛིང་གནམ་གྲུ་ཞིག་འཕུར་འགྲུལ་ལེགས་གྲུབ་བྱུང་བ་དེའི་རྗེས་སུ་ཐའེ་ཝན་གྱིས་ཚོད་ལྟ་བྱེད་རྒྱུའི་ཐག་གཅོད་དེ་བྱས་ཡོད་པ་རེད། དེ་བཞིན་སྲིད་འཛིན་མ་ཡིང་ཅུའུ་ཡིས་ཐའེ་ཝན་གྱི་བདེ་འཇགས་རང་སྲུང་གི་ནུས་ཤུགས་འགན་སྲུང་བྱེད་རྒྱུའི་ཁས་ལེན་གནང་བ་གཞིར་བཟུང་ད་རེས་ཀྱི་ཚོད་ལྟ་དེ་བྱས་ཡོད་པ་རེད། 国家的安全是一定要维护。 ང་ཚོས་མུ་མཐུད་ནས་རྒྱལ་ཁབ་ཀྱི་བདེ་འཇགས་འགན་སྲུང་བྱེད་དགོས་ཀྱི་རེད། ང་ཚོས་འཁོན་འཁྲུག་སློང་མཁན་གྱི་རིགས་བྱེད་འདོད་མེད་ཀྱང་། ང་ཚོས་རྒྱུན་དུ་གྲ་སྒྲིག་དང་མུ་མཐུད་ནས་རང་གི་དཔུང་དམག་གི་ནུས་ཤུགས་ཇེ་མཐོར་གཏོང་ཐབས་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། སྔ་ལོ་ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ས་ཡ་མང་པོ་གནས་པའི་དྲག་ཆས་གོ་མཚོན་ཚོང་འབྲེལ་བྱས་པའི་རྐྱེན་གྱིས། རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཏེ་ཡུལ་གཉིས་ཀྱི་དབར་ལ་དྲག་པོའི་འབྲེལ་ལམ་བར་མཚམས་ཆད་ཡོད་ཀྱང་། ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་རོ་བར་གེ་ཏི་རྒྱ་ནག་གི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ལྷོ་ཕྱོགས་མངའ་ཁུལ་དེ་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་འདིའི་ཐོག་རྒྱལ་སྤྱིའི་གཟུར་གནས་རྟོག་ཞིབ་པ་ཚོས་འོས་བསྡུ་དེ་ནི་ལུགས་མཐུན་ཚད་ལྡན་ཞིག་བྱུང་ཡོད་པའི་ངོས་འཛིན་གནང་བ་དང་འབྲེལ། ལྷོ་ཕྱོགས་མངའ་ཁུལ་དེ་ལོགས་སུ་རང་བཙན་རྒྱལ་ཁབ་ཞིག་བྱེད་ངེས་ཡིན་པའི་སྔོན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་གཙོས་པའི་རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་ཞིག་གིས། མང་མོས་འོས་བསྡུ་དེ་ནི་དམངས་གཙོའི་ལམ་ལུགས་ཀྱི་འོས་བསྡུ་ཞིག་གི་ཆེད་དུ། རྒྱལ་སྤྱིའི་ཚད་གཞི་ལོན་པ་ཞིག་བྱུང་ཡོད་པའི་གསལ་བསྒྲགས་གནང་བ་དང་འབྲེལ། འོས་བསྡུའི་གྲུབ་འབྲས་ཁག་ལ་གཞིགས་ན། ལྷོ་ཕྱོགས་སུའུ་ཏན་འདི་རང་བཙན་རྒྱལ་ཁབ་གསར་ཤོས་ཤིག་ཆགས་ངེས་རེད་ཅེས་གསུངས་ཡོད་པ་རེད། Cast his or her vote today. དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།